འོ་ལགས་སོ། ད་ང་ཚོ་འཛིན་གྲྭ་དགུ་པ་ཚོ་ཡང་ད་ལྟ་དེར་མ་མུ་མཐུད་སློབ་ཚན་ཡིན་ད་ལ། ད་ལྟ་ང་རང་ཚོ་འདི་ནང་ལ་སླེབས་ཡོད་པ་ཤོག་གྲངས་25་འདི་ནང་དེ། ཤོག་གྲངས་25འི་ནང་ལ་ང་རང་ཚོ་ག་རེ་ཕྱིན་པ་རེད་ཟེར་ན་ཁ་སང་ཉིན་དེ་ལ་རེད་ད། གཤམ་གྱི་དཔེར་བརྗོད་རྣམས་རྒྱས་བསྡུས་དང་ལྷག་བཅས་ཀྱི་ནང་གསེས་ག་རེ་རེད་ཟེར་ནས་དེ་ཁ་སང་ང་ཚོ་ཕྱིན་ཚར་བ་རེད། ད་དེ་རིང་ག་རེ་འགྲོ་གི་ཡིན་པ་ཟེར་ན་འདི་སྟོང་ཆ་རྐྱང་ཡ། སྟོང་ཆ་རྐྱང་ཡ་འདི་ཤོག་གྲངས་25འི་ནང་དེ་འདུག་ངས་དེ་བྲིས་མ་དགོས་བྱས་ཁྱེད་རང་ཚོ་སློབ་དེབ་ལ་གཟིགས་རོགས་བྱས། ངས་འདི་ནས་མར་ཤོག་གྲངས་25་འདི་ནང་ལ་ཡ། སྦྱོང་ཚན་གཉིས་པ་བར་སྟོང་རྒྱོང་ཟེར་ཞིག་འདུག་འདི་ན་ངས་མར་ཤར་རྒྱག་ཅིག་ཀློག་ཨ་ནི་འོག་ཏུ་མར་བྲིས་བཞག་གིན་ད། རྒྱས་བསྡུས་ལ་ནང་གསེས་གསུམ་ཡོད་པ་ནི། རྒྱས་བསྡུས་ལ་ནང་གསེས་གསུམ་ཡོད་པ་ནི་ཟེར་ནས་སྟོང་ཆ་བཞག་འདུག་སྟོང་ཆ་འདི་ནང་ལ་ག་རེ་བྲིས་གནང་དགོས་ཀྱི་རེད་ཟེར་ན་ཁྱེད་རང་ཚོས་དང་པོ་འདི་ནང་ལ་ཡ་མཐུན་པའི་རྒྱན། གཉིས་པ་འདི་ནང་ལ་མི་མཐུན་པའི་རྒྱན། གསུམ་པ་འདི་ནང་ལ་བསྡུས་པ། བཅས་གསུམ། བཅས་གསུམ་ལ་འཇུག་ཟེར་བ། ད་འདིའི་གི་སྟོང་ཆ་འདིའི་མཐའ་མ་འདི་ནང་ལ་ག་རེ་ཟེར་ན། མཐུན་པའི་ཚིག་རྒྱན་ནི་ཟེར། མཐུན་པའི་ཚིག་རྒྱན་ནི་གཞི་གཅིག་གི་སྟེང་དུ་མཐུན་པའི་ཆོས་གཉིས་འདུས་ཅིང་། ཁྱད་པར་དུ་ཚིག་མཛེས་པ་ཞེས་པ་ཞིག་ལ་ཟེར། འོ་འདི་སྟོང་ཆ་རྐྱང་ཡ་འདིར་ལྟར། འོ་ཡ། ད་ད་ལྟ་སྐབས་སུ་བབས་པའི་གསུམ་པ་དེ་དྲི་བ་གསུམ་པ་དེ་ལ་ག་རེ་འདུག་ཟེར་ན། སྦྱོང་ཚན་གསུམ་པ་དེ་ནང་ལ་ཡ། དྲི་བར་ལན་ཐོབ་ཟེར། ད་དྲི་བ་དེ་ལན་རྒྱབ་དགོས་འདུག་རེད་བ། ཅི་ཞིག་ལ་ལྷག་བཅས་ཟེར་རམ། ངས་འདི་དེ་རོབ་ཙམ་བྲིས་བཞག་ན་བསམ་གྱི་འདུག་རེད་བ། ཅི་ཞིག་ལ་ལྷག་བཅས་ཟེར་རམ་ལབ་པ་ཡིན་ན་རེད་ད། ངས་འདི་ནས་མར་ཤར་རྒྱག་བྲིས་བཞག་པ་ཡིན་ད། དེ་ནས་བྲིས་བཞག་རེད་བ། དེ་བྱས། དེ་བྱས། ཨ་ནི་ས་ཏ་བཏགས་སྟ་འགྲེང་བུ་སྟེ། སྟེ་སྟེ་སྟེ་གསུམ། ད་ཕྲད་འདི་གསུམ་འདི་རེད། ལྷག་བཅས་ལས་ཀ་བྱེད་མཁན་དེ་སྐྱ་མོ་གསུམ་འདི་གསུམ་འདི་རེད་ད། སྟེ་སྟེ་སྟེ་གསུམ། མིང་ཚིག་གང་གི་མཐར་སྦྱར་ཡང་ཟེར་རེད། མིང་ཚིག་ག་འདྲས་ཅིག་གི་མཐར་སྦྱར་ཡང་། བསྟན་བྱ་ལྷག་མ། འདྲེན་པར། འདྲེན་པའི་ཟེར་ན་ཡག་མེད་འགྲོ། འདྲེན་པར་ལབ་ནས་མ་འགྲིག་ཡ་གི་འདུག་འདྲེན་པའི། ཨ་ནི། དོན་དུ་གྱུར་བས་ན། ཨ་ནི་ལྷག་བཅས་ཟེར། གྱུར་བས་ན་ག་རེ། ལྷག་བཅས་ཟེར། འོ་ཡང་ད་འདི་དྲི་བ་གསུམ་པ་འདི་ལ་ཡང་ག་རེ་ཟེར་ན། ཅི་ཞིག་ལ་ལྷག་བཅས་ཟེར་ཟེར་ཏེ་ད་ལན་འདི་འདྲ་ཞིག་རྒྱབ་དགོས་རེད། ལན་འདི་ག་རེ་ཟེར་ན། སྟེ་སྟེ་སྟེ་གསུམ་འདི། ཕྲད་འདི་གསུམ་འདི། མིང་ཚིག་མིང་དང་ཚིག་ག་འདྲས་ཅིག་གི་མཐའ་ལ་སྦྱར་བ་ཡིན་ནའི་ལས། རེད་བ། ག་འདྲས་ཅིག་གི་མཐར་སྦྱར་ཡང་། བསྟན་ཡག་དེ་ག་རེ་བསྟན་གྱི་རེད་ཟེར་ན། བསྟན་བྱ་དེ་ལྷག་མ་འདྲེན་པར་བྱེད་པའི་དོན་དུ་གྱུར་པ། ལྷག་མ་ཞིག་བསྟན་གྱི་ཡོད་ཅེས། ད་ག་འདྲ་དཔེ་ཆ་བཞག་ངས་དཔེར་བརྗོད་ཅིག་ཁ་ནས་ཞུ་བསྡད་ཟེར་ཡ། དེ་འདྲའི་བཟོ་ཞིག་ཁྲོམ་ལ་ཕྱིན་ཏེ་ལབ་སོང་ན། ད་ཁྲོམ་ལ་ཕྱིན་ལས་ཀ་མང་པོ་བྱེད་ཡ་ཡོད་རེད་ད། རེད་བ། ཁྲོམ་ལ་ཕྱིན་ནས་ཁ་ལག་ཟ་ཡ་ཡོད་རེད། ཁྲོམ་ལ་ཕྱིན་ནས་ལྟད་མོ་ལྟ་ཡ་ཡོད་རེད། ཁྲོམ་ལ་ཕྱིན་ནས་ཅ་ལག་ཉོ་ཡ་ཡོད་རེད་བ། ད་ལྷག་མ་ག་རེ་སྐད་ཆའི་དོན་དག་དེ་ག་རེ་བཤད་ཀྱི་འདུག་སྒུག་བསྡད་ཡ་རེད། ལྷག་མ། ཁྲོམ་ལ་ཕྱིན་ཏེ་ཕ་ཡ་ད་ཆ་གི་ཕྱིན་ན་ད་ཕྱིན་ཚུལ་ད་ལྟ་ལ་ཡ་སྟེ་ཐུག་གི་རེད་བ། ཁྲོམ་ལ་ཕྱིན་ཏེ། ལབ་ཡག་གི་ལྷག་མ་དེ་ག་རེ་ལབ། ཁྲོམ་ལ་ཕྱིན་ཏེ་ཅ་ལག་ཉོས། ལྷག་མ་ག་རེ་བསྟན་པ་རེད། ཅ་ལག་ཉོས་ཡ་དེ། ཡང་མིན་ན་ཁྲོམ་ལ་ཕྱིན་ཏེ་ལྟད་མོ་བལྟས། ཨོ་དཔེ་ཆ་བཞག་ན་ད་དུང་གཞན་པ་ཅིག་ཞུས་པ་ཡིན་ན་ད་ལྷག་མ་འདྲེན་ཡག་ཅིག་དེ་འདྲས་ཟེར་ཅིག་ཨོ། དེ་འདྲས་ཟེར་ཅིག་བྲིས་བཞག་ན་ཡག་པོ་འདུག་ཨོ། རེད། འདི་འདྲས་ཟེར་ཅིག་བྲིས་བཞག་ན་ད་ལྟ་ནོ། ནག་པང་སྟེང་དུ་ཡི་གེ་བྲིས་ཏེ། ནག་པང་སྟེང་དུ་ཡི་གེ་བྲིས་ཏེ། ཨ་ནི་ག་རེ་བྱས་པ་རེད་ད། བསླབ་པ་ཡོད་རེད། ད་དེ་ནང་བཞིན་འགྲེལ་བཤད་བརྒྱབ་པ་ཡོད་རེད། ད་དེ་ནང་བཞིན་བཤུ་བཅུག་པ་ཡོད་རེད། ལྷག་མ་མང་པོ་ཡོད་རེད་བ། འོ་དེ་གའི་ནང་ནས་ལྷག་མ་ག་རེ་འདྲེན་གྱི་འདུག་སྐབས་སུ་བབས་པའི་བརྗོད་བྱ་ག་རེ་ཡིན་པ་དེ་སྟོན་གྱི་རེད་བ། ནག་པང་སྟེང་དུ་ཡི་གེ་བྲིས་ཏེ་བཤུ་བཅུག་སློབ་ཕྲུག་ལ་བཤུ་བཅུག་ནག་པང་སྟེང་ལ་ཡི་གེ་བྲིས་ནས་ལྷག་མ་ག་རེ་བསྟན་འདུག་སློབ་ཕྲུག་ལ་མར་བཤུ་བཅུག་ཡ་ཅིག་ཨོ་ད་འདི་འདྲའི་འདི་ལྷག་བཅས་ཀྱི་གོ་དོན་འདི་འདི་རེད་ད། སླད་ཕྱིས་སུ་ང་རང་ཚོ་ཡིག་ཚད་བཏང་པ་ཡིན་ན་ཅི་ཞིག་ལ་ལྷག་བཅས་ཟེར་རམ་ཟེར་ན་ཁྱེད་རང་ཚོ་ད་ག་རང་བྲིས་ཤོག་འོ་དེ། སྟེ་སྟེ་སྟེ་གསུམ་མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱ་ལྷག་མ་འདྲེན་པའི་དོན་དུ་གྱུར་བས་ན་ཨ་ནི་ལྷག་བཅས་ཟེར་གྱི་རེད་ད། ཨོ་ཡ་དེ་འདི་བྱས། ད་དྲི་བ་གཉིས་པ་འདི་ལ་ག་རེ་བྲིས་འདུག་ལྷག་བཅས་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་རེད་ཟེར། ལྷག་བཅས་ལ་ནང་གསེས་ཀྱི་དབྱེ་བ། ད་འདི་དྲི་བ་གཉིས་པ་འདི་ཡིན་པའི་སྐད་ཆ་རེད། ད་འདི་དང་པོ་འདི་བྱས། འདི་གཉིས་པ་འདི་རེད་ད། ད་འདི་གཉིས་པ་འདི་ལ་ག་རེ་བྲིས་འདུག་ཟེར་ན་ལྷག་བཅས་ལ་ནང་གསེས་དབྱེ་བ་ག་ཚོད་ཡོད་རེད། ད་ཡང་ནང་གསེས་བྱས་པ་ཡིན་ན་སྤྱིར་བཏང་བསྡུས་པར་བྱས་ན་གསུམ་རང་ཡོད་རེད། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར། དཔེ་ཆ་བཞག་ན་འདི་འདྲས་ཟེར། མའོ་ཚ་མ་ས་མཚམས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། མཚམས་སྦྱོར། ལ་བཏགས་ལྷ་ག་ལྷག་བའོ་ཅ་ས་བཅས། མཚམས་སྦྱོར་ལྷག་བཅས་ཟེར་གཅིག་བྱས། ད་དེ་ནས་གཞན་འདྲེན་ལྷག་བཅས། མ་རེད། ད་མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས་ཟེར་ཡོད། དམ་བཅའ་ལྷག་བཅས། ཨ་ནི་གསུམ་པ་འདི་ད་གཞན་འདྲེན་ལྷག་བཅས་ཟེར་ནས་འབྲི་དགོས་རེད། གཞན་འདྲེན་པར་བྱེད་པ། གཞན་འདྲེན་ག་རེ་ཟེར། ལྷག་བཅས། དེ། ད་དེ། སྤྱིར་བཏང་མདོར་བསྡུས་ནས་བྱས་པ་ཡིན་ན་དབྱེ་བ་ཆེན་པོ་ནང་གསེས་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། ད་ཞུ་ཡ་ངས་ས་སྨྱུག་ཅིག་ལེན་བྱས་ལམ་རྒྱང་ཏག་ཏག་བཟོས་ཤོག་པ་དེ་ནི། ད། ཚིག་དོན་དེ། མཚམས་སྦྱོར་བ་བྱེད་པ། ཨིན་ཇི་ནང་ལ་conjunction ཡིན་ན་ཟེར་གྱི་འདུག་དེ་ལ། མཚམས་སྦྱོར་ལྷག་བཅས་གཅིག་བྱས། དེ་ནས་དམ་བཅའ་བ། དམ་བཅའ་ལྷག་བཅས་བྱས། དེ་ནས་གཞན་འདྲེན་ལྷག་བཅས་བྱས་ནས་གསུམ་ཡོད་རེད་ཟེར། ད་འདི་རྒྱས་པར་ནང་གསེས་དབྱེ་བར་ཡོད་ཡིན་ན་ད་མཚམས་སྦྱོར་ལྷག་བཅས་ཁོ་རང་ལ་ཡང་གསུམ་ཡོང་གི་རེད་ཡང་། དང་པོ་དེ་དཔེ་ཆ་བཞག་ངས་དེ་བྲིས་ཀྱིན་ད་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་དང་པོ་དེ། འདི་མཚམས་སྦྱོར་ལྷག་བཅས་འདི་གི་ནང་གསེས་ད་དེ། མཚམས་སྦྱོར་ལྷག་བཅས་ཁོ་རང་ལ་ག་རེ་ཡོང་གི་རེད་ཟེར་ན། བྱེད་པས་བྱ་བ་འདྲེན་པ་ཟེར་གཅིག་བྱས་ཏེ། འདྲེན་པ་ཟེར་གཅིག་བྱེད་པས་བྱ་བ་འདྲེན་པ་ཟེར་གཅིག་བྱས། བྱ་བས་བྱ་བ་འདྲེན་པ་ཟེར་གཅིག་བྱས་ཡང་། བྱ་བས་བྱ་བ་འདྲེན་པ་ཟེར་གཅིག་བྱས། བྱ་བ་གཉིས་དུས་ཅིག་ཅར་དུ་འདྲེན་པ་ཟེར་གཅིག་ད། བྱ་བ་གཉིས་དུས། ཅིག་ཅར་དུ་འདྲེན་པ། འོ་ད་དེ། དེ་ག་རེ་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་རེད་དེ། མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལས་ནང་གསེས་ག་རེ་ཡིན་དགོས་རེད། དཔེར་བརྗོད་བརྒྱབ་ཡོང་དུས། བྱེད་པས་བྱ་བ་འདྲེན་པ། བྱ་བས་བྱ་བ་འདྲེན་པ། བྱ་བ་གཉིས་དུས་ཅིག་ཅར་དུ་འདྲེན་པ་ཟེར་ཞིང་། ཨ་ལས་ང་ཚོ་ནང་གསེས་དེ་གའི་བྲིས་བྱས་བཞག་ཞིག་ཡིན་ད། དང་པོ་ཨ་ལས་ད་རེས་འདི་ནང་གསེས་དེ་གའི་ཤེས་པ་བྱེད་ཤོག་ཨ། འདི་ནས་མ་སང་ཉིན་རེ་རེ་བྱས་ནས་དཔེར་བརྗོད་འགྲོ་ཡིན། ད་གཉིས་པོ་དེ་ལ་ཡང་དམ་བཅའ་ལྷག་བཅས་ཟེར་མཁན་དེ་ལ་ཡང་ནང་གསེས་ཡོད་རེད། དམ་བཅའ་ལྷག་བཅས། དེ། དམ་བཅའ་ལྷག་བཅས་ཟེར་མཁན་དེ་ལ་ནང་གསེས་ཡོད་རེད། འདི་གའི་གང་ག་ལོ་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་ད་ད་ལྟའི་འདི་འོག་ཏུ། ད་ང་དམ་བཅའ་ལྷག་བཅས་ཀྱི་ནང་གསེས་དེ་བྲིས་བཞག་དགོས་རེད་བ། ས་བཅད་སྟོང་པ་ཞིག་འདུག་དེ། དམ་བཅའ་ལྷག་བཅས་ཀྱི་ནང་གསེས་ནང་ལ་ག་རེ་ཡོད་རེད་ཟེར་ན། ཨོ། དབྱེ་བ་འདྲེན་པ། འདྲེན་པ། ཨ་ནི། གཏན་ཚིགས། གཏན་ཚིགས། འདྲེན་པ། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། ངེས་ཚིག་འདྲེན་པ། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། ཨ་ནི། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། རྒྱས་བཤད་འདྲེན་པ། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། དེ་རེད་དེ། དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། ད་འདི་ཚོ་སང་ཉིན་ཡང་ཁོ་རང་ནང་གསེས་འདི་ག་ལ་ཡ་འདི་ཡིན་དགོས་རེད། ད་དཔེར་བརྗོད་རེ་རེ་བྱས་ནས། དང་པོ་འདི་གའི་གང་ག་དམ་བཅའ་ལྷག་བཅས་ཀྱི་ནང་གསེས་རེད་ད་དེ། དམ་བཅའ་ལྷག་བཅས་ལ་ག་རེ་འདུག་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། མཁྱེན་སོང་། ད་འདི་ནང་གསེས་འདི་གཞི་ཨ་མ་གཅིག་ནང་ལ་དེ་གཞན་འདྲེན་ལྷག་བཅས་ཟེར་ནས་ནང་གསེས་ཡོད་མ་རེད། ཁོ་རང་སང་ཉིན་ངས་དཔེར་བརྗོད་འགྲོ་གི་རེད། དེ་ཚོ་ལ་གཞན་འདྲེན་ལྷག་བཅས་ཟེར་ཡིན། ཁོ་ལ་ནང་གསེས་གང་ཡང་ཡོད་མ་རེད། ད་ནང་གསེས་ག་རེ་ལ་འདུག་ཟེར་ན། སྤྱིར་བཏང་བྱས་ན་ལྷག་བཅས་ཀྱི་ནང་གསེས་དབྱེ་བ་ག་ཚོད་རེད་ཟེར་ན་གསུམ་རང་གསུམ། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། ད་མཚམས་སྦྱོར་ལྷག་བཅས་ལ་ནང་གསེས་དབྱེ་བ་ག་རེ་ཡོད་རེད་ཟེར་ན། བྱེད་པས་བྱ་བ་འདྲེན་པ། དེ་སྟེ། བྱེད་པས་བྱ་བ་འདྲེན་པ། བྱ་བས་བྱ་བ་འདྲེན་པ། བྱ་བ་གཉིས་དུས་ཅིག་ཅར་དུ་འདྲེན་པ་ཟེར་བྱས། ད་དམ་བཅའ་ལྷག་བཅས་ལ། དམ་བཅའ་ལྷག་བཅས་ཟེར་མཁན་དེ་ལ་ཡང་ཨ་ནི་ནང་གསེས་དབྱེ་བ་ག་ཚོད་ཡོད་རེད་ཟེར་ན། ཨ་ནི་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། འོ་དེ་བར་དུ་ད་རེས་ཤེས་པ་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ།